ལྟ་ངེད་ཀྱི་ཟས་སྤྱོད་འདི་ལ་ལབ་སྲོལ་གཅིག་ག་རེ་ཡོད་རེད་ལབ་ན། གལ་སྲིད་གྲོད་ཁོག་མ་ལྟོགས་ན་ཁ་ལག་ཟ་དགོས་མ་རེད་ལབ་དགོས། Don't eat ལབ་པ་ཡིན་པ། པ་ནིར་འདི་མང་པོ་མ་བཏང་ལབ། ག་རེ་བྱས་ལབ་ན་ར་པ་ནིར་འདི་མང་པོ་བཏང་ན་ཆབ་གསང་འགག་གོ། སྐྱག་པ་འགག་གོ་ར་ལ་སི་ད་འོན་ཏེ་ཧ་གོ་ཆེ་མ་ཤེས། ཐོག་མ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན་ཁ་སང་ཨ་ཅག་གིས་སྐད་ཆ་བཤད་ཡོད་རེད། བུ་མོ་གི་བུ་སྣོད་ལས་ར། PCOD། PCOD ག་ལ་སྐད་ཆ་བཤད་ཡོད་རེད། ཨ་ནི་མང་པོ་ཅིག་མགོ་ཚོས་མི་འདུག་ར། ཨ་ནི་མཆན་ནང་ལ་མང་པོ་ཅིག་ག་རེ་ཟ་བཀོད་ཤག་ར། དྲི་བ་འདྲ་དང་འདི་མང་པོ་བཀོད་ཤག་འདི་ཐོག་ལ་ཨ་ནི་ད་རིང་ང་ཚོ་ལྟད་མོ་ཅིག་བཟོ་དགོས་དྲན་སོང་ར། ཨ་ནི་འདི་གི་ཐོག་ལ་ད་ལྟད་མོ་ཅིག་ཡིན་ར། འདི་གི་ཐོག་ལ་ད་རིང་ང་ཚོ་བརྙན་ཐུང་ཅིག་ལེན་དགོས་ཐུག་སོང་། ཡང་བསྐྱར་དུ་ཡ། ཨ་ནི་ཡ་ཨ་ནི་ཨ་ཅག་མོ་རང་གིས་འདུག་ལན་རྒྱག་ག་ཅི་ལབ་ན་ང་རང་PCOD་སྐོར་ལ་ག་རེ་སྐུ་ཅིག་ཧ་གོ་མེད་ར། གཙང་མ་ཟི་རོ་བེད་ཁོ་ར། ཀླད་ཀོར་ཡིན་ཡ། འདི་ག་ལ་ག་ལ་བར་ད་ཤེས་དགོས་བྱུང་ན་ཀླད་ཀོར་ཡིན་ར། ཨ་ནི་ཨ་ཅག་མོ་རང་གིས་དང་པོ་འགྲེལ་བཤད་ཧ་ལས་པའི་ཡག་པོ་རྒྱག་དུས། ཨ་ནི་མི་མང་པོ་ཅིག་གིས་ག་ལ་བར་ད་ཤེས་འདོད་ཡོད་མཁན་མང་པོ་ཅིག་གིས་ད་འདི་ག་རེ་ཟེར་དྲི་བ་དྲིས་ཤག་ར། ཨ་ནི་ཨ་ཅག་གིས་འདུག་ལན་རྒྱག་གི་རེད། ཨ་ནི་ཚང་མ་ལོ་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་ཚང་མ་ལོ་སྤྲོ་བོ་ཡོང་རེ་བ་ཡོད། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་དང་པོ་ངེད་ཀྱི་PCOD་སྐོར་ལ་བཤད་རོགས། ཨ་ནི་འདི་གི་སྐད་ཆ་དེ་འཕྲོས་ནས་ཕར་keto diet་ལ་འགྲོ་སོང་ར། ཨ་ནི་ར་ཟས་དང་སྤྱོད་ལམ་ལ་ད་diet་ལབ་དགོས་ར། ད་འདི་འཕྲོས་ནས་འགྲོ་དགོས། PCOD་ནས་keto diet་ལ་སླེབས་ནས་སླེབས་དགོས་སྐད་ཆ་སླེབས་དགོས་དེ་རྒྱུ་མཚན་ག་རེ་ལབ་ན། PCOD་དང་keto diet་དེ་འབྲེལ་བ་ཡོད། ག་ཅི་ལབ་ན་ར། keto diet་ལ་ག་རེ་ཡོད་ལབ་ན། ད་keto diet་ལབ་དུས་ཙམ་པ་འདིར་ད་ཟས་དང་སྤྱོད་ལམ། ཟས་དང་སྤྱོད་ལམ་འདི་གི་མིང་ལ་ག་རེ་ལབ་དགོས་རེད། keto་ལབ་དགོས། keto། ཨ་ནི་ངས་སྨོན་ལམ་ཚིག་མཛོད་ནང་ཚིག་བོད་སྐད་ཚིག་རག་གི་མི་འདུག་འདི་ལ་ར། ཨ་ནི་keto་ལབ་དགོས་རེད། ཨ་ནི་འདི་ལ་ཡང་མིང་གཞན་པ་ཅིག་ཡོད་རེད། high fat diet་ལབ་དགོས་རེད། ཨ་ནི་high་ལབ་ན་ཚད་མཐོ་བོ་ལབ་དགོས་ར། fat་ལབ་ན་ད་ཞག་རྩི་ལབ་དགོས་ར། ཞག་རྩི་མང་པོ་ལབ་དགོས་ར། ད་ཞག་རྩི་ཚད་མཐོ་བོ་ཅིག་འདི་གི་ཡང་ཟས་སྤྱོད་ཟས་དང་སྤྱོད་ལམ་འདི་གི་མིང་གཅིག་ག་རེ་ཡང་ཞག་རྩི་ཚད་མཐོ་བོ། མིང་གཉིས་ཡོད་རེད། གཅིག་keto་རེད། གཅིག་ketogenic་བྱས། གཅིག་དེ་ཞག་རྩི་ཚད་མཐོ་བོ་བྱས། ད་འོ་འདི་སྐད་ཆ་འདི་འཕྲོས་ནས་འཕྲོས་འགྲོ་དགོས་རྒྱུ་མཚན་འདི་འདི་རེད། ད་ལྟ་ང་ཚོ་གི་ན་ཚ་འདི་དང་ན་ཚ་ལ་ད་ན་ཚ་རང་ད་མ་རེད། སིན་ཌོམ་ར། ཨ་ནི་འདི་དང་ངེད་ཀྱི་ད་ལྟ་ཟས་དང་སྤྱོད་ལམ་འདི་འབྲེལ་བ་ཆགས་ཀྱི་ཡོད་རེད། འདི་བྱས་ནས་འཕྲོས་ནས་འགྲོ་རེད། ད་མི་ཁ་ཤས་ཀྱིས་སྙིང་རྗེ་མཆན་ནང་ཨེ་འདྲ་བཀོད་ཤག་ཁྱེད་རང་གི་keto་གི་ད་ད་ལྟ་diet་གི་ང་ཚོ་ངེད་ཀྱི་keto diet་གི་པླན་བྱོས་ར། ཁྱོད་རང་ག་འདྲས་ཟ་གི་ཡོད་ལ། ཟ་སྟངས་ག་འདྲས་ཟ་གི་ཡོད་ལ་ཤག་ར། ད་ཟས་སྤྱོད་འདི་ཟས་དང་སྤྱོད་ལམ་ཁྱོད་རང་ག་འདྲས་འགྲོ་གི་ཡོད་ལ་ཤག་ད་ང་ག་རེ་བྱེད་ཀྱི་ཡོད་ལབ་ན། ད་ང་རང་ག་ཅིག་བཤད་འོ་ར། ད་མི་གཞན་པ་vegetarian་ཁོ་རང་ཚོ་གཞན་པ་ཟ་འོ་ར། ངའི་ཁྱོ་ག་རོ་ནི་vegetarian་རེད། འདི་ཟ་སྟངས་དེ་ངས་ལབ་འོ་ད་ལྟ་ར། ཨ་ནི་ང་རང་འདྲ་བོ་ཡོད་ན་ར་ཤ་ཟ་མཁན་ཅིག་རེད། ཨ་ནི་ཤ་ཟ་མཁན་ཡིན་དུས་ཙམ་པ་ལ་ང་ཞོགས་ཀས་ང་ཡར་ལངས་པ་དང་almond་བ་དམ་ཡོད་ཨ། བ་དམ་དེ་སྤྲད་དེ་རང་ཚེ། བ་དམ་འདི་ང་ཞོགས་ཀས་ལངས་ནས་རྐང་ལྔ་ཟ་གི་ཡོད། རྐང་ལྔ་ཟ་གི་ཡོད། འདི་འདུག་ཨ། བ་དམ། འདི་འདུག་ཨ། འོ་འདི་རྐང་ལྔ་ཟ་གི་ཡོད། ཨ་ནི་སོ་ཡག་པོ་བརྒྱབ། ད་བ་དམ་འདི་མང་པོ་ཟ་དུས་ཡང་kidney stone་ཆགས་ཡ་ཉེན་ཁ་ཡོད་རེད་ད་ལོ། འདི་བྱས་ནས་ཆུ་མང་པོ་བཏུང་བར་ད་འདི་ཟ་དུས་འདི་ཟ། ཨ་ནི་འདི་ཟ་ཟ་ནས་ང་ཆུ་བཏུང་གི་ཡོད། ང་ཉི་མ་གཅིག་ལ་འདི་ལི་ཊར་2་འདི་ཏག་ཏག་རྫོགས་བཏང་གི་ཡོད། ཨ་ནི་འདིའི་སྒང་ལ་ཨ་ནི་ཇ་བོད་ཇ་ང་མང་པོ་བཏུང་གི་ཡོད་ར། འདི་བྱས། ཨ་ནི་འདི་ཚར་ནས་ང་ཁ་ལག་འདྲ་བཟོས་ཏེ་ཞོགས་ཇ་འདྲ་བཟོས་ཏེ། ཨ་ནི་འདི་བར་ལ་ང་ཆུ་ཚ་བོ་བཟོས། ཆུ་ཚ་བོ་ཀབ་ནང་ལོགས་ལ་འདི་ང་ཚོ་དཀར་ཡོལ་ཡོད་ཨ། དཀར་ཡོལ་ཆེན་པོ་མ་རེད། ཏིས་ཆུང་ཆུང་འདྲ་ཡོད་ཨ། ང་ཚོ་ནང་ལ་མགྲོན་པོ་སླེབས་དུས་ཆུང་ཆུང་བླུགས་ཡ། འོ་འདི་ནང་ལ་ཀོ་ཧྥི་ཐུར་མ་གང་བླུགས། ཀོ་ཧྥི་ཞིབ་ཞིབ་འདི་རེད་ད། ཐུར་མ་གང་བླུགས། ཨ་ནི་འདི་སྒང་ལ་ཆུ་ཚ་བོ་བླུགས། ཨ་ནི་འདི་སྒང་ལ་MCT oil་ལབ་ཅིག་ད་འདི་དཔེ་ཡག་པོ་MCT oil་ལབ་དེ། གལ་སྲིད་keto་གི་ད་ལྟ་ཟས་དང་སྤྱོད་ལམ་འདི་སྒང་ལ་བསྡད་ན། འདི་MCT oil་ལབ་ཅིག་ད། འདི་དཔེ་ཡག་པོ། འདི་གི་ketones་བཟོས་འོར་ད། གཟུགས་པོ་ནང་ལོགས་ལ་ketones་འདི་གི་ལམ་སང་བཟོས་འོར། ketones་ཟེར་ན་ག་ལ། ketones་ལ་ང་ཚོ་liver་ནས་མིན་ཏེ། liver་གི་ད་ང་ཚོ་རྫས་ཅིག་produce་བྱེད་འོ་རེད། ང་ཚོ་མཆིན་པ་ལབ་ཀྱི་ར། མཆིན་པ། མཆིན་པ་གི་མཆིན་པ་ག་བ་ཡོད་ཧ་གོ་ཡོད། མཆིན་པ་གི་རྫས་ཅིག་ད་བཟོས་འོ་རེད། ད་འོ་འདི་མིན་ཏེ། འོ་འདི་གི་ག་རེ་བྱེད་འོ་ལབ་ན་fat་ཞག་རྩི་ཚོ་break་ད་ག་ལ་འོ་ད་ཞག་རྩི་break་བྱེད་འོ་ད་ཡོད། keto་འདི་ketone་ལབ་ན་འོ་འདི་རེད་ད། ད་འོ་འདི་མིན་ཏེ་MCT oil་གིས་ketone་བཟོས་ལ་དཔེ་ཕན་ཐོགས་འོ་འདི་ketone་ལབ། ད་འདི་སྐོར་ལ་ཞིབ་ཡག་པོ་detail་སྒང་ལ་ར། གྲ་རྒྱས་པོ་ལ་ཧ་གོ་སྙིང་བྲོ་ན། ཨ་ནི་འདི་ནང་ལ་ཡོད། ད་ལྟ་མདང་དགོང་Doctor Berg, Eric Berg་གི་འདི་ནང་ལ་ཡོད། ཨ་ནི་ཚང་མ་འགྲེལ་བཤད་དཔེ་ཡག་པོ་རྒྱག་གི་འདི་སྐོར་ལ་ར། ད་ང་ཞོགས་ཀས་ལངས་ནས་འོ་འདི་བ་དམ་ཟ། ཆུ་བ་དམ་ཟ་ས་ནས་ཆུ་འོ་ཀབ་གང་ཏིས་མོག་ཏིས་ཆེ་ཡ་ཡ་འོ་འདི་གང་བཏུང་། ཨ་ནི་འདི་བྱས་ནས་ང་རང་ཞོགས་ཇ་རུ་བཟོས་བསྡད། ཨ་ནི་འདི་བྱས་ནས་ང་ཀོ་ཧྥི་ནང་ལོགས་ལ་ཆུ་ཚ་བོ་བླུགས། ཨ་ནི་འོ་མ་བླུག་གོ་མ་རེད་ད། ཨ་ནི་འདི་ནང་ལོགས་ལ་MCT oil ཐུར་མ་དང་པོ་བཏུང་དུས་ཙམ་པ་ཐུར་མ་གཅིག་བཏུང་གི་ཡོད། ག་ཅི་ལབ་ན། ཏིས་side effect ཡོང་སྲིད་ཀྱི་རེད། དང་པོ་ཟ་མཁན་ཡིན་ན་ཡོད། དང་པོ་བཏུང་མཁན་ཡིན་ན་side effect ག་རེ་འགྲོ་ཡོད་ཏིས། ག་ལ་འོར་ད། ཁ་ལག་འཇུ་རེས་དེ་ཚོ་ད་ཏིས་དཀའ་ངལ་ཡོང་སྲིད་ཀྱི་རེད། ཡིན་ནའི་ར་ག་ལེ་ག་ལེ་ཉུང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 ་། ཐུར་མ་ད་ཐུར་མ་ཕྱེད་ཀ་ཕྱེད་ཀ་བཏུང་དུ་དང་པོ་ར། ཨ་ནི་གོམས་སོང་བསམ་ན་ར། ཨ་ནི་ཐུར་མ་གཅིག་ད་ང་དེང་སང་ཐུར་མ་གཉིས་བཏུང་གི་ཡོད། ཐུར་མ་གཉིས་བཏུང་གི་ཡོད་ར། ད་འདི་གི་འོ་ནི་ཕན་ཐོགས་ཀྱི་རེད། ཀི་ཊོན་བཟོ་ཡ་ལ་གཟུགས་པོ་ནང་ལོགས་ལ་ཀི་ཊོན་ ཀི་ཊོན་བཟོ་ན་ཡན་དུ་fats breakdown བྱེད་ནུས་མེད། ད་འདི་གི་MCT oil འདི་གི་མིན་ཏེ། ཁྱོད་རང་ཨེ་ནར་ཇི་གཟུགས་པོ་ལ་ཨེ་ནར་ཇི་སླེབས་འགྲོ་དང་། ཨ་ནི་ཕ་སི་ཊིང་སྐབས་སུ་མིན་ཏེ་ད། དམིགས་བསལ་གྱི་ཕ་སི་ཊིང་སྐབས་སུ་ད་ཕ་སི་ཊིང་ལབ་ན་འདི་ལབ་ཀྱི་ར། ཁ་ལག་ད་ང་ཚོ་སྨྱུང་གནས་འགྲོ་འདི་གི་ཡོད་ཡ། འོ་འདི་ལ་འོ་འདི་སྐབས་སུ་ར་དཔེ་ཕན་ཐོགས། ད་ཡང་MCT oil འདི་མིན་ཏེ། གལ་སྲིད་འདི་ཡིན་ན། ཟས་དང་སྤྱོད་ལམ་འདི་གལ་སྲིད་ཀི་ཊོ་སྒང་ལ་བསྡད་མེད་ན། སྦུ་སྦུ། ད། སྦུ་སྦུ་བཀྱག་ད། ཀར་བོ་ཧའི་ཌེ་རེཊ་གལ་སྲིད་གཟུགས་པོ་ནང་ལ་ཀར་བོ་ཧའི་ཌེ་རེཊ་མང་པོ་བཏང་གི་ཡོད་ན། ཨ་ནི། འདི་ངེད་ཀྱི་ཟ་ལ་ནི་ཞུ་འདི་སྣུམ་འདི་བཏུང་ལ་ནི་ང་ཞུ་ལབ་ཡ་མེད། ག་རེ་བྱས་ན་ན་ཨོལ་རེ་ཌི་གཟུགས་པོ་ནང་ལ་གཉེར་ནས་ཁོ་རང་མོ་གོ་ཡ་ཁེངས་བསྡད་ཡོད་རེད། སྣུམ་དང་ཞག་རྩི་འདྲ་མི་འདྲ་སྦྱར་བསྡད་ཡོད་རེད། ཞག་རྩི་སྡུག་པ་དེ་ཚོ་སྦྱར་བསྡད་དུས་ཙམ་པ་ལ་འདི་སྒང་ལ་ད་རུང་ཞག་རྩི་ཞེ་ན་ཚོ་བཏང་ན་ཨ་ནི་ཉེན་ཁ་ཚ་བོ་ཡོད་རེད་ལབ་ཡིན་པ། འདི་བྱེད་ར་ད། འོ་འདི་བཏུང་གི་ཡོད། ཞོགས་ཀས་འདི་བཏུང་། ད་ངས་ད་ལྟ་ངའི་ཀི་ཊོ་ཌའེཊ་གི་འདི་ཟ་སྟངས་བཏུང་སྟངས་འདི་ལབ་དགོས་རེད་ད། འདི་བྱས། ཨ་ནི་ཞོགས་ཇ་ལ་སྒོ་ང་རྐང་གཉིས། སྒོ་ང་རྐང་གཉིས་རྡོག་རྫིས་རྒྱག་གི་ཡོད། ཨ་ནི་འདི་ཞིབ་ཞིབ་བཏང་། ཨ་ནི་འདི་ནང་ལ་སི་ཝན་ང་རང་ཁོ་སི་ཝན་བཟོ་གི་ཡོད་ར། སི་ཝན་བཟོས། སི་ཝན་ནང་ལོགས་ལ་ཡང་སྣུམ་འདི་བེད་སྤྱོད་བྱེད་ཡ་ཡོད་མ་རེད་ད། ང་ཚོ་ནང་གི་རི་ཕའིན་ཨོའིལ་འདི་ཚོ་བེད་སྤྱོད་བྱེད་ཡ་ཡོད་མ་རེད། ཨ་ནི་སར་སོ་བེད་སྤྱོད་བྱེད་ཀྱི་ཡོད། ད་ཡང་གནམ་གཤིས་གྲང་མོ་མེད་ན་ད་གི་བླུགས་ནས་འགྲིག་གོ་རེད། གནམ་གཤིས་གྲང་མོ་ཡིན་ན་གི་བླུགས་ར་སི་ཝན་ཚང་མ་མཁྲེགས་པོ་ཆགས་ཀྱི་འདུག་དེ་ཕྱིན་ནས་ཨ་ནི་འོ་འདི་ཉིན་མོ་སྒོ་ང་ཉིན་མོ་འོ་ཚོས་མཚམས་མཚམས་བྷི་རེག་ཕ་སི་ལ་ཞོགས་ཇ་ལ་སྒོ་ང་ང་ཚོ་འདི་ཟོས་ཡོད། སྒོ་ང་ཕ་སྒོང་ལེབ་བཟོས། ཨ་ནི་བཙོང་དང་སི་ཝན་དང་དེ་ཚོ་བླུགས། ཨ་ནི་སྒོང་ལེབ་བཟོས་ནས་ཟ་ཡོད་ར། འདི་བྱས། ཨ་ནི་འདི་སྒང་ལ་གལ་སྲིད་གི་གཏོར་ན་ཨ་ནི་ཆུ་ཆེན་པོ་སྤོས་ར། ང་ཚོ་ཞུན་མར་ལབ་ཀྱི་ར་ཞུན་མར། ཨ་ནི་འདི་བྱས་ར། ཨ་ནི་ཉིན་གུང་བར་དུ་གྲོད་ཁོག་ལྟོགས་མི་འདུག་ཨ་ནི་དཀྱིལ་མ་དཀྱིལ་མ་ལ་ང་སྟར་ཀ་དང་ཡང་འདྲ་ཟ་བསྡད་ཀྱི་ཡོད། ཨ་ནི་ཇ་བོད་ཇ་བཏུང་བསྡད་ཡོད་ར། ཨ་ནི་ཉིན་གུང་ལ་མཚམས་མཚམས་པ་ནིར་ཟ་གི་ཡོད། པ་ནིར་ད་ཀི་ཊོ་ལབ་དེ་མི་འདུག་སོ་སོ་མ་བྱེད་བར་དུ་མི་འདུག་ཁ་ལག་དེ་ཞུ་ཞུ་བཟོས་ཤིང་སྔོན་མ་ངའི་ཁྱོ་ག་སྤྱིར་ན་ང་བ་ལ་ཀི་ཊོ་སྒང་ལ་ཟས་དང་སྤྱོད་ལམ་འགྱུར་བ་བཏང་དུས་ཙམ་པ་ལ་ཁ་ལག་ག་རེ་བཟོས་ཡོད་ར་ང་ཞེ་པོ་ཧ་གོ་མི་འདུག་ཁ་ཅིག་ང་རང་ཟ་འོ་མ་རེད། ད་ང་རང་བྲོ་བ་འདི་ཟ་ཉན་བྲོ་ཡས་ལ་ད་ཧ་གོ་མ་རེད། འདི་ཕྱིན་ངས་ཁོ་ལ་པ་ནིར་ནམ་རྒྱུན་རྡོག་རྡོག་སྙིང་རྗེ། འདི་ནང་གི་ནང་ལ་དངོས་ཡོད་མཁྲེགས་པོ་རུ་བཟོས། ཨ་འདྲ་བཞིན་སྙིང་རྗེ་ཁོ་འོང་འདི་ཟ་འོ་རེད་ཡ། ཨ་ནི་ད་ད་ལྟ་སོ་སོ་བྱེད་དུས་ཙམ་པ་ལ་ན་ཧ་གོ་ད་ག་རེ་ཟ་ཉན་བྲོ་བ་འདི་ཧ་གོ་ད་ད་འདི་ཟ་ཉན་བྲོ་གི་འདུག་ལབ་དེ། ཨ་འོ་ཕྱིན་ང་པ་ནིར་ཞིབ་ཞིབ་བཏང་གི་ཡོད་ར། ཨ་ནི་བཙོང་མཉམ་པོ་དངོས་བཙོང་དང་མ་ས་ལ་ནམ་རྒྱུན་མ་ས་ལ་དེ་ཚོ་ཟ་ན་འགྲིག་འོ་རེད་ད། མ་ས་ལ་ཚང་མ་ཧརབ་སི་ནང་ཚུད་འོ་ར། འོ་འདི་ཟ་ན་སྨན་སྣ་སྨན་སྣ་ཚང་མ་ཟ་ན་འགྲིག་འོ་ར། ཝི་ཅིང་ཅེ་ལུ་ཨེ་མ་རེད་ཡང་ཝི་ཅིང་འདི་བེད་ཁོ་ར་ད་དེ་གནོད་གཟུགས་པོ་ལ་གནོད། ཨ་ནི་འདི་མཉམ་པོ་དངོས། ཨ་ནི་སའིཌ་ལ་ར་ང་ཚོ་སྒོང་ལེབ་ཡ་སྒོང་ལེབ་བེད་ཚོས་རྒྱུ་འདི་མེན་པ། དཀྱིལ་མ་ལ་སེའུ་ཡོད་དེ་སྒོང་ལེབ་ལབ་ན་ཡང་ཨོམ་ལེཊ་ལབ་འོ་ར་ད་ཡང་ཧབ་ཕ་རའིཌ། ཨོམ་ལེཊ་ཧབ་ཕ་རའིཌ་འདི་བཟོས། ཨ་ནི་འདི་པི་ལེཊ་ཅིག་སྒང་ལ་བཞག་ཨ་ནི་འདི་གི་སྒང་ལ་ཨ་ནི་ད་ལྟ་པ་ནིར་དངོས་རྒྱུ་བརྗོད་ར་འདི་བླུགས། ཨ་ནི་ཞིམ་པོ་བྱས་ནས་ཟ་ཡ་ཡོད་ར་ད། དེ་ཟ་ཨ་ནི་འགྲིག་ཐག་ཆོད་ཀྱི་འདུག་ར། ཨ་ནི་དགོང་དག་དེ་ལ་མཚམས་མཚམས་ཤ་ཟ་གི་ཡོད། མཚམས་མཚམས་ཡང་སྒོང་ལེབ་ཡོད་ཨ་འདྲ་ཟ་གི་ཡོད་ར། ཉིན་གུང་མཚམས་མཚམས་ཡང་ཤ་མཚམས་མཚམས་པ་ནིར། ད་མིན་ཏེ། ཡང་མཚམས་མཚམས་ཡང་འདི་ཡོད་ད་ཕུལ་གོ་བི་ཡོད་མེ་ཏོག་གི་ཚལ་ཡོད་འོང་དེ། འོང་དེ་ཟ་གི་ཡོད་ར། ད་ཚལ་ནང་ལ་ཟ་ཡ་མང་པོ་ཡོད་རེད་ད། དཔེ་བཞག་ན། ད་ལྟ་མེ་ཏོག་གི་ཚལ་ལྗང་གུ་ཞིག་ཡོད་ད་དེ་ཡོད་རེད། ད་ལྟ་མེ་ཏོག་གི་ཚལ་དཀར་པོ་དེ་ཟ་ཡ་ཡོད་རེད། ཨ་ནི་ག་ལ་འོ་རེད། ཀེ་རོཊ་ལ་ག་ལ་ཡོད་ད་ཧ། གུང་ལ་བུ། གུང་ལ་བུ་འོང་དེ་ཟ་ཡ་ཡོད་རེད། ཨ་ནི་ཚལ་ནང་ལ་ལྗང་གུ་རིགས་ད་ཚང་མ་ཟ་ཡ་ཡོད། ད་ལྟ་ལི་ཧྥི་གི་རིན་སི་ལབ་ཡོད་ར་ལྗང་གུ་རིགས། པ་ལག་ཡ་སྔོ་ཚལ། ཨ་ནི་པད་ཚལ། སྔོ་ཚལ་པད་ཚལ། ཨ་ནི་ད་རུང་ད་ལྟ་བི་ཊི་རུཊ་ཡ་དམར་པོ་ཞིག་ཡ་ཡ། བཙོང་རོགས་ཞིག་དམར་པོ་རོགས་ཞིག་འདུག་ཨ། རེད་རེད་རེད། འདི། ཨ་ནི་མ་ཤུ་རུམ། ད་ང་མ་ཤུ་རུམ་ལ་འདི་དྲན། མདང་དགོང་ཆེན་ནང་ལ་གཅིག་གིས་འདི་བཀོད་ཤག་ལ་ཟེར་ར། ད་ལྟ་ང་ཚོ་སྲན་མ་རོགས་ཞིག་ཡ་ཡ་ནང་ལོགས་འབྲུ་པིས་ལབ་ཀྱི་ར། འོ་འདི་དང་མ་ཤུ་རུམ་དང་འདི་ཚོ་ལ་སི་པི་ནིཤ་འདི་ཚོ་ལ་ར་སི་པི་ནིཤ་ནང་ལ་ད་རྒྱ་གར་སྐད་ཐོག་ནས་པ་ལག་ལབ་ཀྱི་ར་ང་ཚོ་པད་ཚལ་ཡོད། འོ་འདི། འདི་ཚོ་མིན་ཏེ་འདི་ཚོ་ལ་པྲོ་ཊིན་ཡོད་རེད་ལབ་ཤག་ར། པྲོ་ཊིན་ཡོད་རེད། ཡོད་མ་རེད་ལབ་ཡོད་མ་རེད་ད། ཡིན་ནའི་ངེད་ཀྱི་ཌའེཊ་འདི་ག་རེ་ལབ་ན། ད་ལྟ་ངེད་ཀྱི་ཌའེཊ་ལབ་ཡ་འདི་ཟས་དང་སྤྱོད་ལམ་འདི་ག་རེ། ཌའེཊ་ལབ་ན་ཟས་དང་སྤྱོད་ལམ་ལབ་དགོས་རེད་ད་རོ། ད་སྙིང་རྗེ་མི་ཁ་ཤས་མགོ་མ་ཚོས་མཁན་ཡོད་ན། ད་འདི་ནང་ལོགས་ལ་ཀརབ་སི་འདི་ལོ་བཏང་ལབ་དགོས་རེད། ཀརབ་སི་ཟེར་ན་ཀར་བོ་ཧའི་ཌེ་རེཊ་འདི་ལོ་བཏང་ལབ་དགོས་རེད། ད་ཚལ་ཁ་ཤས་ནང་ལ་ཀར་བོ་ཧའི་ཌེ་རེཊ་མང་པོ་ཡོད་རེད་ད། དཔེར་ན་ཆ་བཞག་ན་ད་ལྟ་ཕྱེ་ནང་ལ་སུ་ཝིཊ་པོ་ཊེ་ཊོ་བཀོད་བཞག་ལ། ཨ་ལུ་མངར་མོ་ཅིག་ཡོད་བཞག་འདི་ཚོ་ནང་ལ་པྲོ་ཊིན་ཡོད་ཞེས་ཡོད་གཞི་བཟུང་ལ་ད་ཀར་བོ་ཧའི་ཌེ་རེཊ་གི་ཡོད། ད་འདི་ཚོ་ད་སུ་ཝིཊ་པོ་ཊེ་ཊོ་ལས་མང་ང་ཡོད། ཨ་ལུ་མངར་མོ་ལས་མང་ང་། ཞོག་ཁོག་མངར་མོ་ལས་མང་ང་། ཞོག་ཁོག་དཀར་པོ་ཡོད། ནམ་རྒྱུན་ང་ཚོ་ཟ་དེ་ཁ་ལག་མཉམ་པོ་ཚང་མ་སྤྲེལ་རེ་བཏང་བཟོ་གི་ཡོད། འོ་འདི་ལ་རྦད་ཁོ་རང་མང་ང་ཡོད། ད་ངེད་ཀྱི་ད་ལྟ་ཟས་དང་སྤྱོད་ལམ་འདི་ག་རེ། ཀར་བོ་ཧའི་ཌེ་རེཊ་བཏང་དགོས་མ་རེད། ལོ་ཀརབ་སི་ཌའེཊ་རེད་འདི་ལ་ཡོད། ཀརབ་སི་ཉུང་ཉུང་བཏང་དགོས་རེད། ཨ་ནི་འདི་བྱས་ནི་ད་ལྟ་ཚལ་ཁ་ཤས་ཟ་ཡ་ཡོད་མ་རེད། མ་ཤུ་རུམ་འདི་ཚོ་ད་ཚལ་བྱས་ནི་ཟ་ཡ་རེད། ད་ཟ་ཡ་ཡོད་རེད། ཡིན་ནི་ཚལ་བྱས་ནི་ཟ། ད་ངེད་ཀྱི་ད་ལྟ་ཌའེཊ་གི་ཅར་ཊི་ཡོད་ར། ད་ལྟ་ཁོ་གི་ལུགས་དེ་ན་ར། ངེད་ཀྱི་ཌའེཊ་ངེད་འདི་ལ་ཤོག་ད་ཌའེཊ་ཅར་ཊི། ཌའེཊ་ཅར་ཊི་བཏང་དགོས་ར། འདི་རེད། ཨ་ནི་ཇ་བེད་སྤྱོད་ཤི་མ་ཤི་བཏུང་དགོས་རེད། འོ་འདི་རེད། ད་གལ་སྲིད་ཁྱེད་རྣམ་པ་ཡོད་ཨ། ནམ་རྒྱུན་ནས་འབྲས་ལོངས་སུ་སྤྱོད་མཁན། ད་འདི་ག་ལབ་དགོས་རེད། བག་ལེབ་མཆོད་མཁན། འབྲས་མཆོད་མཁན། ཨ་ནི་རྩམ་པ་མང་པོ་མཆོད་མཁན། ཇ་མངར་མོ་དེ་འདྲ་མང་པོ་མཆོད་མཁན། ཤིང་ཏོག་ཁུ་བ་མཆོད་མཁན། ཨ་ནི་ད་དེ་འདྲས་ཡིན་པ་ར་ཅིག་ཡིན་ན། ཨ་ནི་ངེད་ཀྱི་ད་ལྟ་ཟས་དང་སྤྱོད་ལམ་འདི་མ་བྱེད་ལབ་ཡ་ར། ག་རེ་བྱས་ནས་ལབ་ན། ང་ཚོ་གཟུགས་པོ་ནང་ལོགས་ལ་དགོས་པའི་མི་དགོས་པའི་མང་པོ་ཅིག་ཁྱོད་རང་ཚོ་ད་ལྟ་བཏང་དང་བཏང་བཞིན་པ་རེད། འདི་བྱས་ནས་ང་ཚོ་གི་རྒྱུ་མ་ནང་ལོགས་ལ་ཚང་མ་དཔེར་ན་ཆ་བཞག་ན། ག་ལབ་དགོས་རེད། ང་ཚོ་ངས་དང་པོ་དཔེ་བཞག་སོང་། ཁུ་བ་ང་ཚོ་ཤིང་ཏོག་ཁུ་བ་འདྲ་བོ་ཅིག་དང་ད་སྦྲང་རྩི་ཡོད། སྦྲང་རྩི་ཁུ་བ་དེ་འདྲ་འདྲ་བོ་ཟར་བྱས་ན། དེས་ནས་ལག་པ་ཚོ་འཇག་འཇག་ཆགས་ཀྱི་འདུག་ཨ། བྱ་ཚོ་ཚང་མ་འཇག་འཇག་ཆགས་ཀྱི་འདུག་ཨ། གཅིག་པ་གཅིག་རྐྱང་ནང་ལོགས་ལ་ཚང་མ་འབྱར་བསྡད་ཡོད་རེད་ད། འབྱར་བསྡད་ཡོད་རེད། ཨ་ནི་འདི་ཡི་སྒང་ལ་ད་རུང་ཞག་རྩི་བཏང་། སི་ཝན་བཏང་། ཨེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་ཁ་ལག་ཚོ་ཏག་ཏག་བཞུར་མ་ཐུབ་ནས་ཨ་ནི་རྦད་ཁོ་རང་ནད་པ་ནད་རྐྱང་ཆགས་ཀྱི་ཡོད་རེད་གཟུགས་པོ་ཡོད། ཨ་ནི་ག་ལེ་ག་ལེ་ག་ལེ་ཨ་འདི་ཚོ་ན་ཚ་རྙིང་པ་ཆགས། ཀེན་སར་ལ་འགྱུར། ད་རུང་དམིགས་བསལ་གྱི་ར་རི་ཕའིན་ཨོའིལ་ཅིག་འདུག་ཨ། རི་ཕའིན་ནང་ལ་བྲིས་ཡོད། སྣུམ་སྒང་ལ་ད་རི་ཕའིན་ཨོའིལ་ལབ་བྲིས་ཡོད། རི་ཕའིན་ཨོའིལ་འདི་ལོངས་སུ་སྤྱོད་དགོས་མ་བྱུང་ན་ཡག་པོ་ཡོད་རེད་ལབ་ཡིན་ར། འདི་གི་ཚབ་ལ་གྷི་ཡག་ཤོས་རེད། གྷི་མ་བྱུང་ན་སར་སོ་སྣུམ་ར། ཨ་ནི་འདི་བྱས། སར་སོ་སྣུམ་ལབ་ན་སྣུམ་ནག་པོ། སྣུམ་ནག་པོ་ཅིག་ཡོད་རེད། ནག་པོ་ལབ་ན་ཡང་ནག་པོ་ཡོད་མ་རེད་ད། ཡང་དམར་མོ་འདྲ་ཅིག་ཡོད་རེད་ཡ། བླུག་དུས་ཙམ་པ་ལ། སར་སོ་ སར་སོ་སྣུམ་ཁྱེར་ཏེ་ལོ། ཡང་མི་ཁ་ཤས་མགོ་ཚོས་མི་གི་སྙིང་རྗེ་ཡང་ང་ཚོ། ཨིན་སྐད་ཐོག་ནས་མ་སི་ཊར་ཌི་ཨོའིལ་ལབ་ནས་བྲིས་ཡོད་རེད། ཀ་ཅི་ཀ་ནི་ལབ་ནས་བྲིས་ཡོད། བོད་སྐད་ནས་ག་ལེར་བལྟའོ་ཉེ། ཌིག་ཤ་ནེ་རི་ནང་བལྟའོ་ར། མ་སི་ཊར་ཌི། པད་ཁ་སྣུམ། པད་ཁ་སྣུམ་ལས་དའོ་ས། པད་ཁ་སྣུམ། མ་སི་ཊར་ཌི་ཨོའིལ་ལ་སྣུམ་ནག་རེད་ཤག་སྣུམ་ནག་ཉེ་ལ་ས་ཆེ། ཡོད་རེད་ལ་ཡིན་དེ། བུའི་ཀྲོབ་རེད་ལ་ཉི་མ། དེ། པད་ཁའི་སྣུམ། པད་ཁའི་སྣུམ། འདིར་ད། ཨོ་ད་འདིར་ད་ཁྱོད་ཚོ་ཧ་གོ་མེད་ན། ཨ་ནི་སྣུམ་གྱི་ཚོན་མདོག་ཨེ་འདྲ་འདྲ་བོ་ཅིག་ཡོད་རེད་དེ། ད་གལ་སྲིད་ཁྱེད་ཚོ་ར། ད་འདི་ཌའེ་ཊི་ལ་ཞིམ་རི་ཞིམ་ཚད་ཟ་ཡ་ཡོད་རེད་ད། ཁ་ཤས་ཀྱིས་དཀོན་མཆོག་གསུམ་བག་ལེབ་ཟ་ཡ་མི་འདུག་འབྲས་ཟ། ང་ཚོ་ལབ་མཁན་བྱུང་སོང་། ག་རེ་ཟ་དགོས་རེད་ལབ་མཁན་བྱུང་སོང་། མི་ཚེ་གཅིག་རེད་ལབ་བྱུང་། མི་ཚེ་གཅིག་རེད་ཟ་ཡ་དང་སྐྱིད་པོ་བྱས་ནས་ཁ་ཤས་འདྲ་འདུག་སྙིང་རྗེ། ཨ་ནི་ན་ཚ་བྱུང་དུས་སུ་མྱང་ཡ་སོ་སོས་མྱང་། ནང་མིས་མྱང་། ཉལ་ས་ལ་ལྷག་ཤེས་མ་ཐུབ། ཨ་ནི་མི་ཚེ་གཅིག་ལ་ཨ་ནི་མི་ཚེ་གང་ཚང་མི་ཚེ་གཅིག་དེ་གང་ཚང་ཉལ་ས་ལ་ལྷག་དེ་ཨ་ནི་སྡུག་གྱོང་ར་སོ་སོ་ར་ཡ། སོ་སོ་སྡུག་གྱོང་ཡིན་པ་མ་ཟད་ནང་མི་སྐྱིད་པོ་མེད་ར་ཡ། དེ་བྱས་ར་ཨ་ནི་འོ་འདི་རེད། ད་གལ་སྲིད་ཞིམ་ར་ཞིམ་ཚད་ཟ་ཡ་ཡོད་དོ་མ་ནི་པད་མོ་ཤ་ཟ་མཁན་ཡིན་ད་ར། ང་སྐད་ཆ་ཞིག་ལབ་ཡ་ལབ་བྱུང་ལོ། འདི་འབྲེལ་བ་ཡོད་མ་རེད། ཀྲིབ་ཊོ་ཌའེ་ཊི། ཀྲིབ་ཊོ་ཌའེ་ཊི་ལ་དེ་ཀྲིབ་ཊོ་ཀ་རེན་སི་ལ་དེ་ལ་འོ་ཁྲེས་མི་འདུག་མི་ཚེ་གཅིག་ལ་ངེས་སོ། མི་ཚེ་གཅིག་ལ་ངེས་སོ། ཡི་སྤྱང་པོ་གྲོགས་པོ་ཞིག་ར། ཁོ་རང་ཚོ་ཁེ་བཟང་རག་ས་ཞིག་དང་འོ་འདི་ལ་དེ་སེག་རི་འདི་ཆིག་མར་དང་ཀམ་པྲོ་མའིས་ཆིག་མར་དང་མི་ཚེ་གཅིག་ལ་ནི་ཁོ་རང་ཐོབ་ཐོབ་བྱས་ཤག་ཁེ་བཟང་མ་རག་ས་ལ་ཡ་ནི་མི་ཚེ་གཅིག་ལ་ནི་ཁོ་རང་འདི་ཆིག་མ་རེད། ཁ་ལ་སོ་ང་ཨུལ་ཊ་ལ་སོ། ཁེ་བཟང་གཅིག་ལ་བར་དུ་ད་འདི་ལ་ང་གྱོང་རག་ས་རེད་དྲན་གི་ར། ཨ་ནི་མི་ཚེ་གཅིག་ལ་ནི་ཁོ་རང་ཁེ་བཟང་རག་ཐོབ་བྱས་ཨིན་འདྲ་ཡོད་རེད། ཁ་མང་ཅིག་ཡ་དྲང་པོ་ཤོད་ར། ཨ་ནི་གཙོ་བོ་དེ་བསམ་བློ་ཡག་པོ་བཏང་ལས་ཁྱོད་ཚོ་མེ་ཊྲིག་སི་ནང་འཐོམ་བསྡད་ཡོད་རེད་ལས། མེ་ཊྲིག་སི་ནས་མར་ཐོན་བྱས་བསམ་བློ་བཏང་ད་ར། ཨ་ནི་སྐྱིད་པོ་ཡོད་རེད་ད། ད་ལ་ད་ཀོན་ཊི་ནིའུ་བྱེད་ད་སྐད་ཆ་དེ་ཆོ་མི་གི་འགྲོ་ཆ་ནས་གོང་དུ་ལས་ཚང་། ཨ་ནི་ག་རེ་ཟ། ད་གལ་སྲིད་ཞིམ་ར་ཞིམ་ཚད་ཟ་ཡ་ཡོད་རེད་ད། ཟ་ཡ་མི་འདུག་མ་བསམ་ར། ག་རེ་བྱས་ལབ་ན། མ་པད་མོ་ཤ་ཡོད་ཨ། ང་ཚོ་བྱ་ཤ་མཆོད་མཁན་ཡིན་ན། བྱ་ཤ་འདི་མཉམ་པོ་ཉ། ག་ལ་འོ་མ་ནི་པད་མོ། འདི་ག་རེ་ཟ། བྱ་ཤ་ནང་ལོགས་ལ་ནིམ་བུ་བླུགས། སི་ཝན་ཏིས་ཅིག་བླུགས། ཏིས་ཀོ་ནིམ་བུ་ལ་ཁ་ལོས་ལྟའོ་ཏིས་ཀོ། སྐྱུར་སྐྱུར་འདི་ལེགས་མ་རེད། གམ་བུ་ར། གམ་བུ་ར་ལ་ད། འོ་འདི་བླུགས། ཨ་ནི་སི་ཝན་ཏིས་ཅིག་བླུགས། ཨ་ནི་ཁ་ཟས་ཏིས་ཅིག་བླུགས། ཨ་ནི་སྨན་སྣ་ཡོད་ར། སྨན་སྣ་ལ་ད་མ་ས་ལ་ར། འོ་དེ་ཉུང་ཉུང་ཅིག་བླུགས་ར། མང་པོ་བླུགས་མ་རེད། ཨ་ནི་སྒོག་པ་ཡོད། སྒོག་པ་ཡག་པོ་བརྡུངས་ནས་ཏིས་ཅིག་བླུགས་ར། ཨ་ནི་ཆུ་ཚོད་1་རིང་ཉ་འཁྱག་སྒམ་ནང་བཞག་ད་ར། འདི་ནས་ར་གི་ཚ་བོ་བཟོས། གི་ནང་ལོགས་ལ་བཀྲབ། དགོངས་དག་ཞིམ་པོ་ཞེ་པོ་མ་ནི་ད་དེ་ཞིམ་པོ་ཞེ་པོ་རེད་ད། ད་ང་ཚོ་ཤ་དང་མར་དང་དེ་འདྲ་རྐྱང་ཟ་ན་ག་ཚོད་ཟ་ཐུབ་རེད། འབྲས་ཤི་མ་ཤི་ཟ་བ་འགྲོ་ཟ་ཐུབ་མ་རེད་ཡ། རྐང་གཉིས་ཀྱི་མ་ནི་བྱ་ཤ་འགྲོ་ཡོད་ན་རྐང་པ་ཡ་འདྲ་རྐང་གཉིས་ཀྱི་གྲོད་རྒྱག་ཡོད་ད། གྲོད་རྒྱག་ད་ཟ་ཐུབ་མི་འདུག་མང་པོ་ཡོད། འདིར་ཕྱིན་ནས། ཞག་རྩི་མང་པོ་ཟ་དགོས་ཡོད་དེ་འོན་ཏེ་ལྟར་བ། ད་གལ་སྲིད་ཁྱེད་རྣམ་པ་ར། གཟུགས་པོ་ནང་ལོགས་ལ་འབྲས་དང་ཨ་ལུ་དང་། ཨ་ནི་བག་ལེབ་དང་ཅི་ནི་དང་ཨ་ནི་ཤིང་ཏོག་ཁུ་བ་དང་དེ་འདྲ་བཏང་མཁན་ཡིན་ན། ཨ་ནི་འདི་ངེད་ཀྱི་ད་ལྟ་ཟས་དང་སྤྱོད་ལམ་འདི་མ་བྱེད་ཡིན་ལན་ར། ག་རེ་བྱེད་ལབ་ན་ཕན་ཐོགས་ཡ་ཚབ་གནོད་ཀྱི་ར། ཕན་ཐོགས་ཡ་ཚབ་གནོད་ཀྱི་རེད། ད་འོན་ཏེ་ད་ལྟ་གཅིག་ལན་འདི་ཡིན་ད་ལྟ། མ་རེད་ད་ཟས་དང་སྤྱོད་ལམ་མ་བྱེད་ལབ་ཁོ་ཚོ་མ་རེད་ད་གལ་སྲིད་ཟས་དང་སྤྱོད་ལམ་འདི་སྒང་ལ་འགྲོ་ཚར་ན་ཨ་ནི་ཁོ་ཚོ་རང་བཞིན་གྱིས་བྱེད་ཀྱི་མ་རེད་ནི། མ་རེད་ད་འོན་ཏེ་མ་བྱེད་ན་ལས་གལ་སྲིད་ཀར་བོ་ཧའི་ཌྲེ་ཊི་གཟུགས་པོ་ནང་བཏང་གི་ཡོད་ན་ངེད་ཀྱི་ཟས་དང་སྤྱོད་ལམ་འདི་མ་བྱེད་ཡིན་ལས། མ་རེད་ད་ཀར་བོ་ཧའི་ཌྲེ་ཊི་མ་བཏང་ངེས་བྱེད་དགོས་རེད་ད་བྱེད་ཚར་ན་ད་ཀར་བོ་ཧའི་ཌྲེ་ཊི་མེད་པ་མེད་ད་ངས་ག་ལ་ཡོད་ལབ་བས། ཀར་བོ་ཧའི་ཌྲེ་ཊི་བཏང་བ་ར་བྱེད་ན་ཨ་ནི་ཧ་ད་ཧའི་ཕེཊ་འདི་མ་བཏང་ལས་མི་ཁ་ཤས་ག་རེ་བྱེད་ཀྱི་རེད་ཧ་གོ་སེ། ཕྱེད་ཀ་ཕྱེད་ཀ་བྱེད་ཕྱེད་ཀ་བྱེད་ཀྱི་རེད་དེ། ཞག་རྩི་མང་པོ་ཟ་དགོས་རེད་ལ་ཞག་རྩི་ཟ་གི་རེད་ཡ། ད་ངེད་ཀྱི་མ་བྱེད་ལས་དེ་བྱེད་ཀྱི་མ་རེད་ད། མ་བྱེད་ལས་དེ་གཡུག་བྱས། ཟས་དང་སྤྱོད་ལམ་ཀེ་ཊོ་ཡ་ཟས་དང་སྤྱོད་ལམ་འདི་སྒང་ལ་འགྲོ་བ་རེད་བྱས་ན་མི་འདུག་སྒྲིག་འཛུགས་དམ་པོ་འཁྱེར་དགོས་རེད་ད། ཁོང་ཚོ་གིས་མ་ས་ལ་དགོས་དེ་ཚོ་ཚང་མ་ཟ་ཡ་ཡོད་མ་རེད། ཨེ་འདྲ་ཡོད་མ་རེད་ད། ཡང་ང་འདི་ས་མོ་ས་དགའ་བོ་ས་མོ་ས་གཅིག་པོ་ཟ་གི་ལས་རོ། ཇ་གཅིག་པོ་བཏུང་གི་ལ་མངར་མོ་གཅིག་པོ་ཟ་གི་ང་ར་གུ་ལབ་ཇ་མུན་གཅིག་པོ་ཟ་གི་ལ་བྱེད་མི་འདུག་ཡང་ཀེ་ཊོ་ཌའེཊ་སྒང་ལ་འགྲོ་གི་ལབ་ན་ཡང་འདི་ཀེ་ཊོ་ཌའེཊ་ཆགས་ཀྱི་མ་རེད། འོན་ཏེ་ཟས་དང་སྤྱོད་ལམ་བྱེད་རོགས་ཏག་ཏག་བསྡད་ཀྱི་མ་རེད། འོན་ཏེ་ལབ་ཡ་རོ། འོན་ཏེ་ལབ་དགོས་རེད་ད། ཨ་ཅག་གིས་འོན་ཏེ་ལབ་ཡ་ཐབས་ཤེས་བྱེད་ཀྱི་ཡོད་ས་རེད་ཡ། འོན་ཏེ་ང་ཡང་དེ་ཅིག་འདི་གང་འགྲོ་ཚར་ན་འདི་གི་ཕྱེད་ཀ་བྱེད། འོན་ཏེ་ལས་ཕྱེད་ཀ་བྱེད་ཕྱེད་ཀ་མ་བྱེད་ལས་བྱ་འོན་ཏེ་བྱས་ཡོད་མ་རེད། ཚང་མ་ད་ག་རང་བྱེད་ངས་ལབ་རྒྱུ་འདི་ར། འདི་ལ་ཚུལ་ཁྲིམས་དམ་པོ་དགོས་ལབ་བྱ། ཏིས་ཅིག་སྡུག་རུས་ཚ་བོ་དགོས་འདུག་ད། ཏིས་ཅིག་གཟུགས་པོ་མ་བདེ་འགྲོ་དང་པོ་དེ་མ་ཡོང་གི་རེད་ད། འདི་རྗེས་ནས་ད་དཔེ་སྐྱིད་པོ་རེད། དཔེ་སྐྱིད་པོ། ཨ་ནི་ད་མི་གཅིག་གི་སྙིང་རྗེ་ང་སྐམ་པོ་བཟོ་ཡས་ཀྱི་ཆེད་དུ་ཁྱོད་རང་ཌའེཊ་ག་རེ་བྱེད་ཀྱི་ཡོད། ཌའེཊ་ལབ་ད་ཟས་སྤྱོད་ག་རེ་བྱེད་ཀྱི་ཡོད། མི་གཅིག་གིས་ཨེ་འདྲ་ལབ་ཤག་ལབ་ཟེར་ར། འོན་ཏེ་རེད། ད་ག་རང་ད། ད་ལྟ་ནད་པ་གི་སྐམ་པོ་ཆགས་ཡ་ཞིག་འདུག་ཨ། འདི་དང་ད་ལྟ་ཟས་དང་སྤྱོད་ལམ་གྱི་སྐམ་པོ་ཆགས་ཡ་ཞིག་དང་རྦད་ཁ་ཁ་རེད་ད། རེད། གཟུགས་པོ་ཁ་ཤས་མི་ཕོ་བ་ནད་པ་ཆགས་ན་སྐམ་པོ་ཆགས་ཡ་དང་། རེད་རེད། ཁ་ཤས་ཐའི་རོ་ཡིཌ་གི་སྐམ་པོ་ཆགས་ཡ་དང་ཨེ་འདྲ་ཡོང་གི་འདུག་ཨ། རེད་རེད། འདི་དང་ཀི་ཊོ་གི་ད་ལྟ། ཟས་དང་སྤྱོད་ལམ་གྱི་བརྒྱུད་ནས་ཟས་དང་སྤྱོད་ལམ་གྱི་བརྒྱུད་ནས་སྐམ་པོ་ཆགས་ཡ་ཞིག་རྦད་ཁ་ཁ་རེད། ས་དང་གནམ་ཁྱད་པར་ཡོད་རེད། རེད། ཨ་ནི། འོན་ཏེ་རེད་ད་སྐམ་པོ་བཟོས་ད་ག་རང་རེད་ར། རང་བཞིན་གྱི་སྐམ་པོ། སྐམ་པོ་ག་ཚོད་བར་དུ་ཆགས་ཀྱི་རེད་ལབ་ན། ཨ་ཅེ་ཁྱོད་རང་གིས་ཡ། ཞོགས་ཀས་ལབ་ཡིན་པ་ཉིན་གུང་ལབ་ཡིན་པ། ཉིན་གུང་ལབ་ཡིན་དགོང་དག་ལབ་ས་ར། ཨ་ལས། ལབ་ཡིན་ར། ད་ཡང་ཨེ་འདྲ་མ་རེད་ད། ཤ་ཟ་ལབ་ན་ཤ་རྐྱང་ཟ་དེ་མ་རེད་ད། རེད། མཚམས་མཚམས་ཡང་གཟའ་ལྷག་པ་འགྲོ་ཡོད་ན་ཚལ་ཟ་ན་འགྲིག་གོ། རེད། ར། ཚལ་ཟ་ན་འགྲིག་གོ་རེད། དགོང་དག་མིན། ཚལ་ལབ་ན་པ་ནིར་དང་སྒོ་ང་ད་སྒོ་ང་དེ་ཚལ་ན་ད་ཝེ་ཇི་ཊེ་རི་ཡན་ནང་ཚུད་ར། ངས་ད་ཝེ་ཇི་ཊེ་རི་ཡན་ག་སླེབས་འོ། ཨ་ནི་ར། དགོང་དག་མིན་ཏེ། གྲང་རྫས་ཡོད། གྲང་རྫས་འདི་འདྲ་བོ་དཔེ་བཞག་ན། ད་ང་ཚོ་ལོ་མ་ལྗང་གུ་ཅིག་ཡོད་ར། ལེ་ཊུས་ལབ་ཀྱི་རེད། འདིའི་སྒང་ལ་ནིམ་བུ་འདྲ་བོ་གཏོར། ཨ་ནི་འདིའི་སྒང་ལ་ཨ་ནི་སའིཌ་ལ་བཙོང་འདྲ་བོ་དང་ཨ་ནི། འདི་ར་ཁི་ར་ལ་ག་རེ་ལབ་ཀྱི་འདུག་ད། འོ་འདི་ཡ། ཨིན་སྐད་ཐོག་ན་ཀིའུ་ཀམ་པར་ལབ་ཀྱི་རེད། ཨ་ནི་ཁི་ར་ལབ་ཀྱི་རེད། ང་ལ་ངའི་ཏུས་ཏིས་ཀོ། ཁི་ར་རེད་ནི། ཁི་ར་རེད། ཁི་ར་རེད་དེ། ཁི་ར་རེད། ང་ཚོ་བོད་ཚིག་མི་འདུག་ཨ་ནི་ཁི་ར་ལ་རེད་ཡང་ཇིན་ལབ་ཀྱི་རེད་ཡང་བོད། རེད་རེད། ཁི་ར་ལབ་ཀྱི་འདུག་ལབ་ཀྱི་རེད་ཡང་། ཤིང་སྡོང་སོགས་དངོས་པོ་གཞན་ལ། ད་འོ་འདི་མིན་ཏེ། འོ་འདི་ཟ་ན་འགྲིག་གོ་རེད་མཚམས་མཚམས། ད་ཡང་ཀི་ཊོ་དང་པོ་ཌའེཊ་འདི་ཟས་སྤྱོད་དེ་དང་པོ་འགོ་བཙུགས་དུས་ད་ཁྱེད་ཚོ་གྲོད་ཁོག་དང་མང་པོ་ལྟོགས་བྱེད་ཀྱི་ཡོད་ཀྱི་རེད། ད་ཡིན་ནའི་ག་ལེ་ག་ལེ་གོམས་དུས་ཙམ་པ་ལ་དགོང་དག་མིན་ཏེ་མཚམས་མཚམས་ཨེ་འདྲ་ཟ་ན་འགྲིག་གོ། ཡང་གྲོད་ཁོག་མ་ལྟོགས་ན་མ་ཟ་ན་ཡང་འགྲིག་གོ། འདི་ཡི་ད་ལྟ་ངེད་ཀྱི་ཟས་སྤྱོད་འདི་ལ་ལབ་སྲོལ་གཅིག་ག་རེ་ཡོད་ལབ་ན། གལ་སྲིད་གྲོད་ཁོག་མ་ལྟོགས་ན་ཁ་ལག་ཟ་དགོས་མ་རེད་ལབ་གོ། Don't eat when you are not hungry ལབ་ན་འོ་འདི་ལབ་གོ་ར་ད་ཌོག་ཊར་འདི་ཡ། གྲོད་ཁོག་མ་ལྟོགས་ན་ཁ་ལག་མ་ཟ་ལབ་གོ་ར་ད། ཁ་ལག་འདི་དུས་གསུམ་ཟ་ཡ་ལབ་དེ་མིན་ཏེ། འདི་ཁོ་རང་རང་བཞིན་གྱི་ཆགས་རྒྱུ་འདྲ་མ་རེད། མི་གིས་བཟོས་བཞག་རྒྱུ་རེད་ད། ཞོགས་ཀས་གཅིག་ཉིན་གུང་ཚོུད་12ལ་གཅིག་དགོང་དག་ཟ་ལབ་དེ་ང་ཚོ་ཀླད་པ་ནང་བླུག་རྒྱུ་རེད་ད། ཆུང་ཆུང་ནས་ཡ་ད་ཡིན་གཅིག་མིན་གཅིག་ཟ་དགོས་རེད་ལབ་ནས་བླུག་རྒྱུ་རེད་ད་ཡ། དེ་བྱས་ནས་ཁ་ལག་འདི་ཡིན་གཅིག་མིན་གཅིག་དུས་གསུམ་ཟ་ཡ་གལ་ཆེན་པོ་མ་རེད། ད་འདི་ཆ་སོ་ལན་སྐམ་པོ་བཟོས་ག་ཅིག་ལན་གཅིག་ཆ་འགྲིག་སེ་འགྲིག་ན་འགྲིག་སེ། འདི་ཡོད་མ་རེད། འདི་ག་ལབ་ཀྱི་རེད། ཀི་ཊོ་ཌའེཊ་ཀི་ཊོ་གི་ཟས་དང་སྤྱོད་ལམ་གྱི་རྒྱུད་ལ་འགྲོ་ཚར་ཡོད་ཅེ་ལ་མི་འདུག་ག་ལབ་ཀྱི་རེད། དུས་ཚོད་ད་ག་རང་ཁ་ལག་ཟ་དགོས་འགྲོ་ཡོད་མ་རེད། ཡོད་མ་ཡོད་མ་རང་ཡོད་མ་རེད། ཌོག་ཊར་གྱིས་གསུངས་ཡོད་རེད། ལབ་ཡོད་རེད། ག་རེ་ལབ་ན་ར། ནམ་རྒྱུན་ད་ཁྱོད་རང་ཚོ་ནམ་རྒྱུན་འགོ་དང་པོ་བཙུགས་དུས་ཙམ་པ་ལ་ར་ད་སྐྱག་ནག་ཤོར་བསྡད་ཡོད་ར། འདི་བྱས་ནས་ཞོགས་ཀས་ཆུ་ཚོད་8པ་ལ་ཞོགས་ཇ་ཟ་གི་ཡོད་ན། ཨ་ནི་འགྲིག་གི་རེད། ག་ཡེ་མ་རེད་ས། ག་ལེ་ག་ལེ་ཁྱོད་རང་ཁོག་པ་ཆུང་དུ་ཆུང་དུ་འགྲོ་དུས་ཙམ་པ་ལ་གྲོད་ཁོག་ལྟོ་བ་དེ་བརླག་འགྲོ་གི་རེད། ཨ་ནི་ཞོགས་ཀས་མིན་ཏེ་ཁ་ལག་དེ་ད་ཀི་ཊོ་ལས་ཡག་ག་གཞན་པ་ཅིག་ཡོད་རེད་ད། Intermittent fasting ལབ་ཀྱི་རེད། འོ་འདི་ངས་དང་པོ་རྗེས་ནས་ལབ་འོ་ར། ད་དང་པོ་ཤ་ཡོད་ག་ཅིག་ཚར་ས། ད་ཤ་མེད་ག་ཅིག་ཤ་ཡོད་ཤ་ཟ་མཁན་ལ་ཤ་མེད་ཟ་ན་ཡང་འགྲིག་གོ་ར། ད་སྙིང་རྗེ་ཤ་མ་ཟ་མཁན་ལ་ཡང་ཤ་ཟ་ན་འགྲིག་གོ་མ་ར། ཤ་མ་ཟ་མཁན་ལ་ག་རེ་ཡོད། ཚལ་ལྗང་གུ་རིགས་ཚང་མ་ཟ་ཡ་ཡོད། ཚལ་ལྗང་གུ་རིགས་ཟ་ཡ་ཡོད་རེད། འདིའི་སྒང་ལ་ད་རུང་MCT oil གཏོར། ཀོ་ཀོ་ནཊ་སྣུམ་འདུག MCT oil ལ་ངས་སྟོན་ས་ད་ལྟ་འདི་བྱས། ཀོ་ཀོ་ནཊ་སྣུམ་འདུག་ད་ཤ་མ་ཟ་མཁན་ལ་ཡང་ཟ་ཡ་མང་པོ་ཡོད། དཔེར་ན་ཆ་བཞག་ན་ཚལ་རིགས་ལྗང་གུ་རིགས། ཚལ་ཁ་ཤས་ལ་ཀར་བོ་ཧའི་ཌེ་རེཊ་དཔེ་མང་པོ་ཡོད། དེ་ཚོ་ཡང་ལོངས་སུ་དཔེར་ན་ཆ་བཞག་ན་ཞོག་ཁོག་དམར་པོ། ཞོག་ཁོག་དཀར་པོ། ཨ་ནི། ཞོག་དཀར་པོ་འགྲོ་མཐོང་མ་སྲིད་གི། ཞོག་ཁོག་ཧ་ད་སེར་པོ་འགྲོ་ཡོད་ང་ཚོ་ཨ་ལུ་ཨ་ལུ། འོ་འདི་ཆ་ས་དེ་ཚོ་བྱས་ཨ་ནི། ད་དེ་ཚོ་ཚང་མ་ལོངས་སུ་སྤྱོད་ཡས་ཡོད་རེད། ཨ་ནི་ཞོགས་ཇ་ལ་སྒོ་ང་མཆོད། ད་ཡང་ང་ཚོ་བོད་པ་ནང་ལ་ད་ཡོད་མེད་ཧ་གོ་མེད། ད་ངའི་ཁྱོ་ག་འགྲོ་ཆ་བཞག་ན་སྒོ་ང་ད་ཟ་གོ་རེད། སྒོ་ང་ཟ་གོ་ར། ཨ་ནི་སྒོ་ང་ཟ་གོ་རེད། ཨ་ནི་པ་ནིར་ཟ་གོ་རེད། ད་ཡང་པ་ནིར་ཟ་མཁན་ཡིན་ན་འདི་གཅིག་ལབ་པ་ཡིན་པ། པ་ནིར་འདི་མང་པོ་མ་བཏང་ལན། ག་རེ་བྱས་ལབ་ན་ར་པ་ནིར་འདི་མང་པོ་བཏང་ན་ཆབ་གསང་འགག་གོ། སྐྱག་པ་འགག་གོ་ར་ལ་ས། འོན་ཏེ་ཧ་གོ་ཆེ་མ་ཤེས་མང་དྲགས་ན། ཨིན་སྐད་ཐོག་ནས་ཞུས་ན་ར་ཀོན་སི་ཊི་པེ་ཤན་ཆགས་གོ་རེད། པ་ནིར་གྱིས་མང་པོ་ཟ་ན། ཨ་ནི་ར་པ་ནིར་བདུན་ཕྲག་གཅིག་ལ་ཐེངས་མ་གསུམ་བཞི་ཟ་ན་འགྲིག་གོ་རེད་ཡ། ད་ཉི་མ་རྟག་པར་པ་ནིར་ཟ་བསྡད་ན་འདི་ཉམས་མྱོང་ཡིན་ར། མི་མང་པོ་ཉམས་མྱོང་ཡིན། ང་རང་ཁྱོ་ག་ང་རང་ཨ་ནི་ངའི་ཨ་མ་ཚང་མ་ཉམས་མྱོང་ཡིན། ཀོན་སི་ཊི་པེ་ཤན་ཆགས་གོ་རེད། ད་ཡང་ཀི་ཊོ་འདི་གིས་ག་ལ་འོ་རེད། ཁྲག་ཤེད་མཐོ་བོ་ཡོད་ན། ད་ཡང་ཁྲག་ཤེད་མཐོ་བོ་དེ་ཚོ་ཡང་གཟབ་གཟབ་བྱེད་ལས་རོ། ཟས་དང་སྤྱོད་ལམ་འདི་ད་ལྟ་ངེད་ཀྱི་ལ་སྐྱོ་དེ་བཏང་བའི་མཉམ་དུ། ཨ་ནི། ང་ཚོ་ད་འདྲེ་ཇ་དམ་འགྲོ་འདྲ་ཡོད། ཆིན་ཅི་འགྲོ་འདྲ་ཡོད་ཡ། འདི་གི་ནང་ལོགས་ལ་ཇི་ར་ཡོད། ཇི་ར་ཐུར་མ་གཅིག་བླུགས། ཨ་ནི་སོབ་ལ་སྦྱོར་སོབ། སོམ་ཁ་ཤས་ཀྱིས་སོམ་ལབ་ཀྱི་འདུག་འོན་ཏེ་ཐུར་མ་གཅིག་བླུགས། ཨ་ནི་ཨི་ལའི་ཅི་ལབ་ན་ལྗང་གུ་སྦྱོར། ཀར་ཌ་མོན་ལབ་ཀྱི་རེད། ཨིན་སྐད་ཐོག་ནས་ཨི་ལའི་ཅི་ལབ་འདུག་ཁ་ཡི། ཨི་ལའི་ཅི་ལབ་མ་སྐྱེ། ཀར་ཌ་མོན་ལབ་ད་ད་ཀར་ཌ་མོན། CAR། ད་ཨི་ལའི་ཅི་ལབ་ན་ཧ་གོ་གི་ཡོད་ཀྱི་རེད། ཨི་ལའི་ཅི་ལབ་ན་ཇ་ནང་བླུགས་ཡ་ལྗང་གུ་ཅིག་ཇ་ནང་ལ་བཏབ་པའི་ལྗང་གུ་དེ་རྡོག་རྡོག་ཅིག་ཡོད། ཇ་ཞིམ་པོ་བྲོ་བ་ཆེན་པོ་ལས་ཆོད་དེ་ད་ཨི་ལའི་ཅི་ལབ་རེད་ཡ། ད་བོད་སྐད་ནས་རྙེད་མ་ས། ད་འོ་འདི་བླུགས། འོ་ནི་རྐང་བཞི་བླུགས་ར། ཨ་ནི་འདི་ཚོ་གསུམ་བླུགས་སོ། ཨ་འདི་ནང་ལ་ཆུ་ཚ་བོ་གང་བླུགས། ཨ་ནི་འདི་ཆུ་ཚ་བོ་བླུགས་དུས་ཙམ་པ་ཁུ་བ་དེ་ལམ་སང་ལིར། ལེ་དུས་ཙམ་པ་ལ་འོ་འདི་ཁྱེད་རང་ཉི་མ་ཆུ་གི་ཚབ་ལ་འོ་འདི་བཏུང་དེ་ར་ད། འདི་གི་ཁྱེད་རང་གི་ཁྲག་ཤེད་འདི་ཏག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 ་འདི་ཡོད་ད། ཁྲག་ཤེད་མཐོ་བོ་འགྲོ་བཅུག་མ། གཞན་ད་ལྟ་ཟས་དང་སྤྱོད་ལམ་འདི་ཕྱིན་ཁྲག་ཤེད་མཐོ་བོ་འགྲོའི་ཉེན་ཁ་འདུག་འདི་ང་རང་ཉམས་མྱོང་ཡིན། ང་རང་མིན་ང་རང་ཁྱོ་ག་གི་ཉམས་མྱོང་ཡིན། ཨ་ནི། ཁྲག་ཤེད་མཐོ་བོ་ཆགས་ན་ད་གཅིག་ལ་ཀི་ཊོ་གི་གཅིག་ལ་གནོད་ཀྱི་ཡོད་ས་རེད། ཁྲག་ཤེད་དེ་མཐོ་བོ་ཁྲག་ཤེད་དེ་མར་མཐོ་བོ་ཆགས་ཡོང་མི་འདུག་ད། ཨ་ནི། མར་བབས་ཀྱི་མི་འདུག་ཨ་ལས། ཁྲག་ཤེད་གཉིས་ནས་མཐོ་བོ་ཡོད་ན་ཁྲག་ཤེད་དེ་མར་དེ་བཟོ་གི་མི་འདུག་ད། That means blood pressure high ཡོད་མཁན་དེ་ཚོ་མི་འདུག་འདི་ཌའེཊ་འོ་ནི་ཌའེཊ་དེ་བྱེད་མི་འདུག་མ་བྱེད་ལབ་མེད། བྱེད་མ་བྱེད་ལབ་མེད་བྱེད་ར། ཡིན་ནའི་འདི་མཉམ་པོ་ངའི་ཁྱོ་ག་འགྲོ་ཡོད་ན་ཁྲག་ཤེད་ནོར་མལ་ཆགས་ད། ཁོ་ཁྲག་ཤེད་སྔོན་མ་མཐོ་བོ་ཡོད། ཨ་ལས། ཁྲག་ཤེད་མཐོ་བོ་ཡིན་ནའི་ཀི་ཊོ་གི་འདི་ཟས་དང་སྤྱོད་ལམ་འདི་གི་ཁྲག་ཤེད་དམའ་བོ་བཟོས་མ་སོང་། ཡིན་ནའི་མཐོ་རུ་བཏང་སོང་ལབ་འོ་མ་རེད་ད། ཁྲག་ཤེད་དམའ་བོ་བཟོས་མ་སོང་། ཨ་ལས། ཡིན་ནའི་གི་ད་འདི་བྱས་ནས་ཁོ་རང་ལ་ཁ་སང་ངའི་ཁྱོ་ག་གི་བརྒྱུད་ནས་ད་ལྟ་སྙིང་རྗེ་རྡོ་རྗེ་གླིང་ལ་མི་གཅིག་སྙིང་རྗེ་སྐུ་ཞབས་ལགས་ཅིག་ཟས་དང་སྤྱོད་ལམ་འདི་སྒང་ལ་བསྡད་ཡོད་རེད། ཨ་ནི་ཁོ་རང་གཉིས་ཀྱི་ད་ཁོ་རང་གཉིས་ཀ་འདི་བསྡད་དུས་ཙམ་པ་ལ་ཁྲག་ཤེད་མཐོ་བོ་ཡོད་མཁན་གྱི་གང་ཟག་ཅིག་ཡིན་དུས་ཙམ་པ་ལ་ཁོ་རང་གཉིས་ཀ་གི་རྩད་གཅོད་བྱེད་ཅིག་ལགས་ལ་ཕ་ཇོ་ངའི་ཁྱོ་ག་གི་ཕ་ཇོ་ལམ་སྟོན་བྱེད་ས་མི་ཅིག་ཡོད་ར་སྐུ་ཞབས་ལགས་ཅིག་ཨ་ནི་ཁོ་རང་གི་རྩད་གཅོད་བྱེད་ཅིག་བྱེད་བཞིན་ནས་འདི་ཐབས་ལམ་འདི་རག་ཤག་ཨ་ནི་ཇི་ར་བླུགས། ཨི་ལའི་ཅི་བླུགས། ཨ་ནི་སོམ་བླུགས། འདི་ཚོ་བྱས་ན་ཁྲག་ཤེད་ལ་ནོར་མལ་ཆགས་ཀྱི་འདུག་ལབ། ད་ཚད་ཏག་ཏག་ག་བསྡད་ཀྱི་འདུག་ལབ་ནས་ལབ་དུས། ངའི་ཁྱོ་ག་གི་འདི་སྒང་ལ་འགྲོ་དུས་ཙམ་པ་ལ་ཁོ་ཁྲག་ཤེད་ཏག་ཏག་ཆགས་ཤག་ར། འདི་བྱས་ནས་ཁྲག་ཤེད་མཐོ་བོ་ཡོད་མཁན་དེ་ཚོ་ལ་ཟས་དང་སྤྱོད་ལམ་འདི་ལོངས་སུ་སྤྱོད་དུས་འདི་མཉམ་དུ་ཆུ་གི་ཚབ་ལ་འདི་ཡིན་གཅིག་མིན་གཅིག་མཆོད་རོགས་བྱེད་ལབ་ཡིན་ར། ཡང་ཁ་ཤས་ག་ལ་འོ་རེད། འདི་ཆགས་ཁ་ཤས་ན་དཔེ་བསགས་ཀྱི་ར། རེད། ཁྲག་ཤེད་མཐོ་བོ་ཆགས་རྗེས་ནས་ཀི་ཊོ་བྱས་ནས་ཆགས་ལག་བྱས་ནས་དཔེ་བསགས་ཀྱི་ར། ད་གཅིག་གི་ཡང་སྙིང་རྗེ། བོད་སྐད་གཙང་མ་ག་ལ་འོ་རེད། བོད་སྐད་གཙང་མ་འདི་བྱེད་ཀྱི་མི་འདུག་ལབ་ཡོད་ར། བོད་སྐད་གཙང་མ་རྒྱག་ན་ཡག་པོ་འདུག་ལབ་ན་འོ་འདི་སྐྱོ་ཞིང་ལ་ཤ་སྙིང་རྗེ་ཁག་ཡོད་མ་རེད། ཁ་ཅིག་ལབ་ན་ར། ཁ་ཤས་སའེན་ཊི་ཕིག་ཚིག་གི་འདྲ་ཡོད་ར། ད་ཚན་རིག་གི་ཚིག་ལབ་འགྲོ་ཡོད་ར། འདི་ཚོ་དཔེ་བཞག་ན་ཨིན་སུ་ལིན་ལབ། ཨིན་སུ་ལིན་རེ་ཛིས་ཊེན་སི་ཨིན་སུ་ལིན་ལབ་འདི་ཚོ། འདི་ནང་ལ་སྨོན་ལམ་ཚིག་མཛོད་ཆེན་མོ་ནང་ཁོ་རང་མི་འདུག་ར། རེད། ངས་ཐབས་ཤེས་བྱས་ཡིན། དང་པོ་བོད་སྐད་གཙང་མ་རྒྱག་དགོས་བསམ་ནས་ལྟ་ཡིན་པ། ཨ་ནི་མི་འདུག་སྨོན་ལམ་ཚིག་ན་ཚིག་མཛོད་ཁོ་རང་ན་མི་འདུག་ར། ཨ་ནི་ག་རེ་ལབ་འོ་ར། རེད་རེད། ག་རེ་ལབ་འོ། འདི་བྱས་ནས་ངས་ཀྱི་ཁ་སང་བརྙན་ཐུང་ནང་ལ་ཁ་སང་ངས་ཞུས་ཡིན་པ། གལ་སྲིད་མགོ་མ་ཚོས། གལ་སྲིད་དབྱིན་ཇི་སྐད་དེ་ཚིག་དེ་མགོ་མ་ཚོས་པ་རེད་ན་ནང་ལ་ཕྲུ་གུ་ལོ་ཆུང་བ་དང་ཏིས་དབྱིན་ཇི་ཤེས་མཁན་དབྱིན་སྐད་ཤེས་མཁན་འདྲ་ན་དེ་ཚོ་ལ་ཏིས་བཀའ་འདྲི་ཞུ་ཐུབ་ན་ཨ་ནི་ཏིས་ཕན་ཐོགས་པ་ཡོང་གི་རེད་བསམ་ནས་ར། ཨ་ནི་གཅིག་ལན་འོང་དེ་ཡིན། ད་ལན་ཚང་མ་ཚར་ས། རེད། སྐམ་པོ་བཟོས་དེ་དང་འདི་བྱས། ཡ། བོད་སྐད་དེ་ལ་བྱས། ཨ་ནི་ཌའེཊ་ག་རེ་ག་རེ་ཟ་ཡོད། ཡ། ད་ད་ལྟ་གཅིག་མེ་ནོ་པོས་ལབ་དང་ཨ་ནི་གཅིག་ཝར་ཊི་གོ་གི་ཅིག་སྐད་ཆ་དྲིས་ཤག་ར། འདིའི་སྒང་ལ་ང་རང་ལག་ལེན། མེ་ནོ་པོས་དང་ཝར་ཊི་གོ་གི་ཅིག་ངས་རྗེས་ནས་རི་སར་ཆི་བྱས་ནས་ལབ། ཁ་ཅིག་ལ་ང་ད་བྱེད་པོ་མ་ར། ད་ལྟ་བྱེད་པོ་མ་ར། འདི་མཉམ་པོ་ངའི་ཌའེཊ་མཉམ་པོ་འདི་ཝི་ཊ་མིན་K2 MK7 ཨ་ནི་ཝི་ཊ་མིན་D3 5000IU ར་ཉི་མ་གཅིག་ལ་འདི་བཏང་དགོས་རེད། ཌའེཊ་མཉམ་པོ་འདི་བཏང་དགོས། ད་འདི་ཚོ་ག་ཅིག་ཕན་ཡོན་འདི་ཧ་གོ་སྙིང་བྲོ་ན་ཨ་ནི་ནས་རྗེས་མ་བརྙན་ཐུང་ནང་ལ་ར། རྗེས་མ་བརྙན་ཐུང་ནང་ད་ལྟ་བཟོ་དགོས་ཡོད་ན། རེད་རེད་རེད། བཟོ་དགོས་ཡོད་ན་རེད། བཟོ་དགོས་མེད་ན། བཟོ་དགོས་ཡོད་ར། འདི་ཁ་ཅིག་ན་ད་འདི་ཕན་ཐོགས་པོ་འདུག་འོན་ཏེ་གི་བཟོ་ཐུབ་འདུག་ར། དམིགས་བསལ་གྱི་ད་ཁ་ལོར་ད་བུ་མོ་ཅིག་ད་སྙིང་རྗེ་ན་ཚ་ཞིག་ཡོད། པི་རི་ཡོཌ་ལབ་དེ་དཔེ་པེན་འདི་དཔེ་ཤུགས་ཆེན་པོ་འདུག་སྙིང་རྗེ། ང་ཚོ་བུ་ཚོ་ཚོ་ཧ་གོ་མ་རེད་ཡ། ཨ་ནི་གཅིག་གི་ལ་ང་ཚོ་མི་དེ་ཚོ་ཨེ་འདྲ་འདུག་སོ་སོ་ལ་ཁ་ལོར་ད་ཉམས་མྱོང་དང་ག་རེ་སྐུ་ཅིག་མེད་དུས་ཨ་ནི་མགོ་ཚོས་མི་འདུག་སོ་སོ་ག་ལ་མ་སླེབས་བར་དུ་མི་འདུག་སྒུག་བསྡད་འདུག་ག་རེ་ཡིན་ན་ཉེ་ད་ར་ཡ་ད་ག་རེ་ཡིན་ན་ཡོད། ཨ་ནི་སོ་སོ་ལ་རག་མེད་དུས་འདི་ཕ་ཆོས་ཉེ་ད་རག་རྒྱུ་དེ་ཨེ་འདྲ་ལས་ཆོག་ཁ་ལོ་རེད། ཁོ་ར་ནོར་འཁྲུལ་ལས་དེ་ག་རེ་ཡིན་ན་ད་ཀྱེ་ཁོ་བ་སར་ཁྲིད་འགྲོ་ཟེར་གྱི་ཡོད། ང་ཨེ་འདྲ་ད་ལས་ཆོག་ཨ་ནི་འོན་ཏེ་ད་གཅིག་པ་གཅིག་རྐྱང་ད་སོ་སོ་ང་ཚོ་པེན་འདི་ཧ་གོ་མ་ར། བུ་མོ་གི་པེན་འདི་ཚང་མ་ལས་ད་བུ་མོ་མང་པོ་ལས་ཚང་མ་འགྲོ་ལས་ད་བུ་མོ་གི་ཡོད། ད་ངའི་ཌའེཊ་དེ་བུ་མོ་གཅིག་པུ་མ་རེད་ད། ཡ་ཡ་ད་འདི་ཀེ་ཊོ་ཌའེཊ་ད་འདི་ལས་ད་ད་ལྟ་དེ་དང་པོ་འདི་ནས་ལས་རྒྱུ་ར། དང་པོ་རྩ་བ་དེ་འདི་ནས་ལས་རྒྱུ་ར། འོན་ཏེ་ལས་རྩ་བ་དེ་བུ་མོའི་ན་ཚ་འདི་ནས་ལས་རྒྱུ་ར། ན་ཚ་ལས་ར་ད་བུད་མེད་ཀྱི་ད་ནད་ཟུག་དེ་དེ་ནས་ལོག་ར། ད་འདི་རང་བཞིན་གྱི་ར་ད་སྙིང་རྗེ། རང་བཞིན་གྱི་ད་འདི་ར་ད་བུ་མོ་འདི་ཚོ་ཚང་མ་ལ་ཡོད་ར་ད། འོ་དེ་གི་ཨ་ནི་དེ་དེ་ཉུང་བ་ཡོད་ན་ཡག་ཤོས་ར། ཨ་ནི་ན་ཚ་དེ་མེད་པ་འགྲོ་རེད་དོ། ག་འདྲ་རེད་དོ། རྦད་ཟུག་རྦད་ཟུག་ཁོ་ར་མི་འདུག་ཟུག་རྦད་ཁོ་ར་མེད་ན་ད་ཡག་ཤོས་ར། ནས་ཀེ་ཊོ་གི་ཟས་དང་སྤྱོད་ལམ་འདི་ག་འདྲ་རེད་ཟེར་ལབ་ན་ཨེ་འདྲ་རེད་ད། འདིའི་རྒྱུ་ནི་འདིའི་ལམ་ཁ་འདི་ཁྱོད་རང་འགྲོ་ཚར་ན་མི་འདོད་ཡ་འདི་རེད་ཤག་ཁྱེད་རང་གི་གཟུགས་པོ་ནང་ལ་དགོས་ཡོད་ཀྱི་བཅུད་འདི་ཚོ་ཡོད་ར། ཚང་མ་ཆ་ཚང་ཏག་ཏག་ཐོབ་ཀྱི་འདུག་ད་ལྟ་ང་ཚོ་ཟ་དེ་ད་དེ་ཚོ་འདིར་ད་མི་གི་བཟོས་བཞག་རྒྱུ་ཀེ་མི་ཀལ་དང་པུ་ར་མིག་སི་ཡོད་དུས་ཨ་ནི་གཟུགས་པོ་ལ་དགོས་མེད་རྒྱུ་ཆ་ཚང་ནང་ལོགས་སླེབས་དུས་ཀ་ཅ་ར་ལས་ད་གད་སྙིགས་ཆ་ཚང་ནང་ལོགས་སླེབས་དུས་ཨ་ནི་ང་ཚོ་གི་ད་གད་སྙིགས་གཅིག་ཟ་འགོ་བཙུགས་ཚར་དུས་མི་འདོད། ཨ་ནི་ཀླད་པ་ནང་འབྱར་བསྡད་ཆོག་ད་དེ་གད་སྙིགས་དེ་ང་ཚོ་ཁ་ལག་རེད་ལབ་ནི་མི་འདོད། ཨ་ནི་རྦད་ཁོ་ར་མི་ཚེ་ནས་མི་རབས་ནས་མི་རབས་ང་ཚོ་གི་སྤུ་གུ་ལ་སྤྲད་ད་ག་རང་སྤྲད། དཔེར་ན་ཆ་བཞག་ན་འགྱིག་བྱེ་རིགས་འགྲོ་གི་ད་དེ་ཚོ་ཚང་མ་ད་ང་ཚོ་ཆུང་ཆུང་ནས་སྙིང་རྗེ་མོ་ད་ཁ་ལ་སྔ་མོ་ལ་གོ་རྟོགས་ཡོད་ཆེད་དུ་བི་ཛི་ནེ་སི་སྤུ་གུ་ལ་ཨེ་འདྲ་བྱེད་སློབ་གསོ་སློབ་གསོ་གི་ངས་སུ་གང་བྱོས་མ་རེད། ད་ང་ཚོ་ཉོབ་ན་སྤུ་གུ་ལ་ཏིས་ཅིག་ལམ་སང་སྤྲད་ཆོག་ཆོག་ངུ་ཨེ་དེ་ཧོ་དེ་ད་གཅིག་པ་གཅིག་རྐྱང་ཡོད། འོ་འདི་གི་ད་ང་ཚོ་ཀླད་པ་དེ་རྦད་ཁོ་ར་ཐིམ་བསྡད་ཡོད་རེད། ཐིམ་བསྡད་ད་རྦད་ཁོ་ར་སར་ཀས་ཀྱི་ལུང་པ་ན་ཡོད། འོ་འདི་གི་ད་ཀེ་ཊོ་ཌའེཊ་ལས་དེ་འོ་འདི་ཡག་པོ་མཐོང་སོང་། ང་ཚོ་ཟས་དང་བཅུད། སྔོན་མ་བོད་ཀྱི་མི་ཚོ་ཀེ་ཊོ་ཌའེཊ་བྱེད་ཀྱི་ཡོད་རེད་ད་ཧ་གོ་གི། ཨ་ལས་རེད། ཨ་ལས་ག་འདྲ་ད་ཁོ་ཚོ་སྙིང་རྗེ་འདི་རེད། བོད་ཀྱི་འབྲོག་པ་མང་ཆེ་ད་གཞན་པ་ད་ཧ་གོ་མེད། ད་འབྲོག་པ་འདྲ་ཆ་བཞག་ན་ར། ཀེ་ཊོ་ཌའེཊ་ག་རེ་བྱས་ནས་བྱེད་ཀྱི་ཡོད་ལ་ཨན་ཨིན་ཊེན་ཤ་ནལ་ད་འདི་རེད་ད། རང་བཞིན་གྱི། ཁོ་ཚོ་གི་ལྟ་བ་དེ་ལ་ཀེ་ཊོ་ཌའེཊ་བྱེད་དགོས་ལ་ལྟ་བ་ཡོད་མ་རེད་ད། རེད། ཡིན་ནའི་རང་བཞིན་གྱི་ཀེ་ཊོ་ཆགས་ག་རེ་བྱས་སྔོན་མ། བོད་ལ་སྙིང་རྗེ་འབྲས་ལས་འགྲོ་དང་ཨ་ལུ་ལས་ཚོ་ཡོད་མ་ར་ཡ། རེད་རེད། དེ་ཚོ་ད་རྩམ་པ་དེ་ལ་ད་དེ་དེ་ཡོད་ཀྱི་རེད། ཡིན་ནའི་རྩམ་པ་མ་གཞི་གཞན་པ་མང་ཆེ་ཤ་མར་ཕྱུ་ར་སྔོན་མ་ང་ཚོ་རྨོ་ལོ་རྨོ་ཚོ་ད་ར་བཤད་དུས་ཡ། ཤ་མར་ཕྱུ་ར་ད་ར་ཨེ་འདྲ་རྐྱང་རྐྱང་ཤེས་ཀྱི་ར། རེད་རེད། དེ་ཚོ་ཚང་མ་པྲོ་ཊིན་རེད་དོ་ཡ། ཨ་ལས། ང་ཚོ་ལ་དགོས་གཟུགས་པོ་ལ་དགོས་བཅུད་དེ་ཡོད་ན་མེད་ན་འོ་འདི་ཚོ་རེད་དོ་ཡ། ཨ་ལས། ད་འོ་འདི་བྱས་ཙང་ཁོ་ཚོ་གཟུགས་པོ་ནང་ལ་ཀརབ་སི་འགྲོ་གོ་མ་རེད། ཀར་བོ་ཧའི་ཌེ་རེཊ་འགྲོ་གོ་མ་རེད། འདི་བྱས་ནས་གཟུགས་པོ་ཐང་པོ་དེ་ཅིག་སྔོན་མ་བོད་མི་ཚོ་ནང་ལོགས་ལ་ཨ་ནི་སྤུ་གུ་སྐྱེ་དུས་ལས་ཞོ་སྤུ་གུ་སྐྱེ་དུས་མར་ཁུ། སྤུ་གུ་སྐྱེ་དུས་ད་ལྟ་མར་ཁུ་ཚ་བོ་བཟོས་ནས་མར་ཁུ་ཁོ་ར་སྤྲད་ཁོ་ར་ལས་ཡོད། སྔོན་མ་ང་ཚོ་ང་ཨ་མ་བུ་མོ་སྐྱེ་དུས་ཙམ་པ་ལ་མར་ཁུ་འདྲ་སྤྲད་བྱས་སོ། དེ་ཚང་མ་སྙིང་རྗེ་བོད་ཀྱི་མི་གི་འདིར་འདུག་ལྟ་བ། ལུགས་སྲོལ། ཁོ་ཚོ་འདི་གི་རྒྱབ་ལྗོངས་འདི་ཧ་གོ་མ་རེད། འདི་གི་རྒྱབ་ལོགས་ལ་སའེན་ཊི་ཕིག་རི་ཛན་བརྗོད་ད། འདི་གི་རྒྱབ་ལོགས་ལ་ད་ཚན་རིག་གི་ཐོག་ནས་ཕན་ཡོན་བརྗོད་འདི་ཧ་གོ་མ་རེད་ད། ཡིན་ནའི་ཁོ་ཚོ་བྱེད་བསྡད་རྒྱུ་ད་ཏག་ཏག་རེད་དོ། རེད། ཁོ་ཚོ་འོན་ཏེ་རེད་དོ་ཡ། ང་ཚོ་བོད་ལ་ལུགས་སྲོལ་དུ་འདུག་ད་ཀེ་ཊོ་ཌའེཊ་དང་མིང་འདི་ཀེ་ཊོ་ཐོབ་ཡོད་ཡིན་པ་ཡིན་ན་ལམ་དང་ལུགས་སྲོལ་དུ་སྔོན་མ་བོད་ནས་སླེབས་རྒྱུ་ཁ་ལག་ཟ་དགོས་ཟས་བཅུད་ཚང་མ་བཅུད་ཡོད་རྒྱུ་ཏག་ཏག་རེད། རོ་བཅུད་ལྡན་པ་ལབ་དགོས་རེད་ད། འོན་ཏེ་རེད་ཤག་ད་རིང་གི་བརྙན་ཐུང་ད་ག་ཙམ་ཡོད། དཔེ་རྒྱུན་རིང་པོ་ཆགས་སོང་། ཨ་ནི་རྗེས་མའི་བརྙན་ཐུང་ནང་ཨ་ཅག་གིས་ག་ལན་པའི་མོ་ནོ་པོ་ལི་སི་རེད་ག་རེད། མེ་ནོ་པོ་སི་ད་ཟླ་མཚན་མཚམས་ཆད་ཞིག་འདུག་འོན་ཏེ་མེ་ནོ་པོ་སི་ལབ་དགོས་རེད། འོན་ཏེ་ལ། འོན་ཏེ་བྱས། འདི་དང་ཨ་ནི་ཝར་ཊི་གོ་ལབ་ན་ན་ཚ་ད་ལྟ་མི་ཁ་ཤས་ལ་འདུག་ཨ་ནི་གོ་ཡོད་གོ་ཡོད་འདུག་འོན་ཏེ་ང་ལྟ་མེད། ཁ་ཅིག་ལབ་ན་ང་འབྲེལ་བ་ཡོད་མ་རེད། འདི་ལྟ་མེད་ར། ཨ་ནི་ད་ངས་ལྟ་འོན་ཏེ། འོན་ཏེ་ད་འདི་ཨ་ཅག་ཁོ་རང་གི་ཡང་ན་འདི་བ་ལ་བརྙན་འདི་ཁ་ས་ལིང་བཞག་འོ། ལིང་བཞག་མ་རེད། ད་འདི་ང་ལ་ལྟ་མཁན་མང་པོ་ཡོད་དེ་ལིང་བཞག་ན་སྙིང་རྗེ་མི་མགོ་ཚོས་མ་རེད་བ། ང་རང་རྗེས་ལ་བརྙན་ཐུང་ཅིག་བཟོ་ཡ་ཡིན། འདི་བརྙན་ཐུང་གི་བཟོ་དགོས་པའི་རྒྱུ་མཚན་ནི་ག་རེ་ཡིན་ལབ་ན། གཅིག་ལ་ཕན་ཐོགས་ན་དྲན་གྱི་མི་འདུག་འདི་བཟོ་གི་ཡོད། ཨ་ནི་འདི་ནས་ད་ཨེ་པི་སོ་ཌི་ ངས་ཁོ་ལ་ལབ་ཡིན་ད་ར། ངས་ཁ་སང་ཁྱོད་ཨེ་འདྲས་བྱས་ན་ཝའི་རལ་འགྲོ་གི་མ་རེད་ད་ངས་ལབ་ཡིན་པ། ཁ་སང་ངས་མོ་ལ་ཨེ་འདྲས་PCOD སྐོར་ལ་ལབ་དེ་དུས་ཙམ་པ་ལ་ར། ཝའི་རལ་འགྲོ་གི་མ་རེད་ད་ལབ་ནི་ཁོ་ཁྱོད་འོན་ཏེ་ལབ་ཡིན་པ། ཡ་ཡ་ཡ། ག་ཡ་མ་རེད། ཝའི་རལ་མ་འགྲོ་ནི་མི་ 500 300 400 500 ག་ཚོད་ད་ནི་ཁྱད་པར་མི་འདུག་ལས། འདི་ཚོ་འདི་ཚོ་ཨེ་འདྲས་ཁྲལ་ལ་མི་ལྟ་གི་མ་རེད་ལ། ཡིན་པ་ཡིན་ནའི་ལྟ་མཁན་ཅིག་ལ་ལྟ་ལྟ་ཚར་ཡོད་ཅག་ལ་ཕན་ཐོགས་ན་ཡག་ཤོས་རེད་བ། འོན་ཏེ་བྱས་ཨ་ནི་ཨ་ཅག་མོ་རང་གི་ལབ་རྒྱུ་འདི་ཚོ་མི་འདུག་ཁྱོད་ཚོ་རི་སར་ཆི་བྱེད་ལས་རེད་བ། བདེན་པ་རེད་འདུག་བདེན་པ་མ་རེད་འདུག་ཁྱོད་ཚོ་ལྟ། ཨ་ནི་སྣང་བ་མ་འགྲོ་ན་ངས་དེ་ དང་པོ་ཁྲག་ལྟ་ཅི་བྱེད་ཚང་མ། ཚང་མ་ཁྲག་ལྟ་ཅི་བྱེད་རོགས། ཨ་ནི་འདི་སྒང་ལ་འགྲོ་ཚར་དུས་མི་འདུག་ཨ་ནི་ཌའེཊ་འདི་ཚོ་དཔེ་སི་ཊ੍రిག་ཡག་པོ་བྱེད་དགོས་རེད་ད། ཟ་མ་དགོས་པའི་རིགས་འདི་ཚོ་མ་ཟ་ཅིག་ཡོད། ང་ཚོ་འདི་ཚང་མ་འདིར་ད་འདི་རོང་ནམ་བར་རེད། ཅིག་འདི་ཟ་དགོས་རེད། འདི་ཟ་དགོས་རེད་ལ་ཀླད་པ་ན་འདི་ཁ་ལོ་རེད་ད་ཉོས་ཚར་རྒྱུ་ཡོད། བེད་ཁོ་ར་འདི་མེད་ན་བསྡད་ཐུབ་མ་རེད། དུས་གསུམ་གྱི་ཁ་ལག་མེད་ན་བསྡད་ཐུབ་མ་རེད་ལབ་འཛུལ་ཡ། འདི་ཚང་མ་རྫུན་མ་རེད་ལབ་ཡ་རོགས། འདི་ཚང་མ་རོང་ནམ་བར་རེད། ཨ་ནི་ཡ་ད་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་འདི་རྗེས་ལ་རྗེས་མའི་བརྙན་ཐུང་ད་ཨ་ཅག་གི་འདི་ཞིག་ད་ལབ་ཡ་ཞུ། འདི་ཚང་མ་ལབ་ཀྱི་རེད། ཨ་ནི་ཚང་མ་ལོ་ད་ཕན་ཐོགས་པོ་བྱུང་ཡོད་ན་གང་མང་མང་བཀྲམ་རོགས་བྱེད། གང་མང་མང་སྤེལ་རོགས་བྱེད། ཨ་ནི་དེ་རིང་བརྙན་ཐུང་ད་ག་ཙམ་ཡིན། བའི་བའི་རོ་ལབ་མེད། ཐུགས་རྗེ་ཆེ། ཨོ་ལགས་སོ་ཐུགས་རྗེ་གནང་། ཡེས།